སོ་ལགས་སོ། ལགས་སོ། ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ང་གཉིས་འདུག་སེ་བསྡད་ཡོད་ར། འཛོམས་སྐྱིད་རེད། སུ་སྒུག་བསྡད་ཡོད་རེད། ཨ་མ་པཱ་ལགས་སྒུག་བསྡད་ཡོད་ས། ད་ངས་འདི་ལ་སྒུག་བསྡད་ཡོད། ཨ་མ་པཱ་ལགས་དེ་ལན་ལེན་མི་གི་འདུག་སེ་ཡ། དེ་ང་ཚོ་གཞིས་ཆགས་ཀྱི་བྷས་སླེབས་ཡོད་རེད་ཡ། འགྲམ་སླེབས་སླེབས། ད་ཁོ་རང་གཉིས་ཁ་སང་པོན་ཊན་འདུག་སེ་སླེབས་ཡོད་རེད་ར། ཨ་ནི། ཡང་ང་གཉིས་ལས་ཀ་འགྲོ་ཡ་ཡིན། ཁྱེད་བསྡད་ཡ་ག་རེ། བསྡད་ཡ་ག། ཁོ་ཚོ་སུ་བསྡད་རེད། ཁྱེད་སྤུན་གཉིས་དེ། བསྡད་རེད། ཁོ་ཚོ་སུ་བསྡད་རེད། བསྡད་རེད། ཡ་ཡ། ཨ་ནི་ཡ་ཡ། ད་ང་རང་གཉིས་འགྲོ་བྱས་ཨ་ནི། ཁོ་ཚོ་བྷས་སླེབས་རོགས། ཨ་ནི་ངས་ཏིང་གི་དེ་ཆུ་རོགས། གླ་འཁོར་སླེབས་རེད་ང་ཚོ་རོགས། བྷས་ད་ག་སླེབས་ཡོད་མེད་བྱས་ན་སྐྱོ་རེ་བྱེད་རོགས། ཨ་ནི་ང་ཚོ་ཕར་སླེབས་བྱས་སྟོན་རོགས། ཨ་ནི། ཅ་ལག་ད་ཕལ་ཆེར་མང་པོ་ཁྱེར་མེད་ཟེར། ཡིན་ནའི་ད་ལས་ཀ་འགྲོ་རོགས། སུ་ཁོ་མ་རོགས། ཨ་ནི་ཁ་ལག་ཉི་མ་15ཟེར་སླེབས་པ་རེད། ཉི་མ་15ཟེར་སླེབས་པ་རེད། ཨ་ནི་ང་ཚོ་དགོང་མོ་གི་ཁ་ལག་ཆ་ཚང་ང་རང་གི་ཤོར་ད་གྲ་སྒྲིག་བྱས་ཤ་ར། ཇ་ཆུ་ཚ་མོ། ཆུ་སྐོལ། ཨ་ནི་ག་རེ་ཟ། བག་ལེབ། ཨ་ནི་སྲན་མ། ཆ་ཚང་བཟོས། སྤགས་མ་ཆ་ཚང་ཡག་པོ་བཟོས་ཡོད་ཡ། ཁོ་ཚོ་ད་རེས་སར་པ་རའི་སི་བྱས་ཡོད་ད། ཁ་ལག་དཔེ་མང་པོ་བཟོས་ཡོད་ཡ། ཆ་ཁྲ་སིང་སིང་ལས་ར། དེ་ཁོ་ར་བོད་པའི་ལུས་ལུས་ཡོད་ད། དེ་ནས་ཟས་ཟས་ཟེར་རོ། ཨ་ནི་སྐྱོང་། ཨ་ཡི་འདུག་ཡོད། བསྡད་ནི་བསྡད་ན་ད་བསྡད་ལ། བོ་བོ་བོ་ལ་ལོ། ཟླ་བ་ཡག་པོ་ཤར་ཤག་ཚེས་པ་14ནས་15ཡིན། ད་ལྟ་ང་ཚོ་གཞིས་ཆགས་དགོང་དག་གི་སིན་འདི་སྲིད་དུ་རོ། ང་ཚོ་བྷས་སི་ཊེན་འདི་འདི་ཕྱོགས་བསྡད་ཡོད་རེད་ཡ། ཨ་ནི་ང་ཚོ་ཆུང་དུས་ག་དུ་མི་འདོད་ད་དེ་བྷས་སླེབས་ཀྱི་ལ་ར། སྤུན་ཀྱག་དེ་ཚོ་སླེབས་ཀྱི་ལ་ར། བྷས་ཀྱི་སྐད་གོ་ནས་མི་འདོད། ཨ་མ་ཨེག་སའིཊ་མེན་ཊི་ཞེ་པོ་ཡོད་རེད་ཡ། མཉམ་དུ་སྡོད་ལ་མི་རྟག་པ་རེ་རེ་ཐུག་བསྡད་རེད་ཡ། མི་རེ་ཟུང་རེ་ཟུང་མི་འདོད་ཐུག་བྱེད་མི་འདོད། ཨ་ནི་ང་དེ་ཨ་མ་ལེན་ག་སླེབས། ང་དེ་ཅོ་ཅོ་ལེན་ག་སླེབས། ང་ཨ་ཁུ་ལེན་དགོས་རེད་འགྲོ་ལ་ངས་ཡ། སྐྱིད་པོ་རུ་ཤོར་ཡ། དེ་དུས་ཚོད་ཅིག་ཡོད་ར། ཁ་ཅིག་ན་ང་ཚོ་ཆུང་ཆུང་ཡིན་དུས་ཡང་ཁོ་ཚོ་མི་ཕྱི་ལོགས་ནས་ཕར་ནས་སླེབས་དུས་མི་འདོད། ཧ་གོ་ར། དེ་འཚོ་བ་དེ་ཁོ་ཚོ་ཚང་མ་ཧ་གོ་ར། གཅིག་པ་གཅིག་རྐྱང་ང་ཚོ་གཞིས་ཆགས་ག་ཅིག་ད། འདི་ཚོར་ས་ས་ཆ་འཇོག་འདི་ད་ག་རང་ད་དེ། ད་ཕ་ནས་སླེབས་རེད་བྷས་སི་བ། འདི་ང་ཚོ་རྒྱ་གར་གྲོང་འདིར་ད་གྲོང་པ་ཁྱིམ་མཚེས། ཁྱེད་སྙིང་རྗེ་མོ་མཐོང་འདུག་ནག་ཁུང་གི་ནག་ཁུང་ནང་ཡར་དོ། ངས་འདི་ཀེམ་ར་གི་ཡག་པོ་ཞུ། ཁོང་ནག་ཁུང་ནང་མཁན་མཐོང་མི་འདུག་ད་སྙིང་རྗེ་ལ་ནའིཊ་བིའུ་དེ་ཚོ་ཡ། འདི་ང་ཚོ་བན་དར་གཞིས་ཆགས་མཉམ་འབྲེལ་གྱི་འདི་རེད་ད། ག་ལེ་རེད། རའི་སི་མིལ་ལེ་ར། འབྲས་འཐག་ས། བཟོ་གྲྭ་ཁོ་ད་ར་རེད། ཡ་ཡ། ད་འདི་ལ་རེད་ད་ང་ཚོ་སྒུག་ས་ཡོད། འདི་ལ་སྒུག་ཆེ། བྷས་ཕ་ནས་སླེབས་རེད་ད། བུང་སླེབས་རེད་ད། སྐད་གོ་ད་ཡང་ང་ཚོ་དགའ་ཡ་བྱེད་བ། འདི་སྒེར་དེ། འདི་སྒེར་དེ་ཕྱིས་སུ་བཟོས་ཀྱི་ཡིན་ཟེར་རོ། ངོ་མ་ཡོད་མ་རེད། ཊེག་ཊར་ལས་ཊེག་ཊར་ཡ་ད། ང་འདི་ཡིན་འགྲོ་དྲན་སོང་། ཁར་ས་བྷས་ཡིན་འགྲོ་དྲན་སོང་ཡ། ཊེག་ཊར་ལས་ཤ། ད་འདི་རེད་ད། ང་ཚོ་སྒུག་ས་ས་ཆ་ཡ། ཁོ་ལའི་ཊིང་དཔེ་ཡག་པོ་བྲིས་ཡོད་དེ། གཙང་མ་མཐོང་ད། ད་གེ་ཊི་བརྒྱབ་འདུག་ཨོ་འདི་ལ་རེད་ད། ང་ཚོ་འདི་ལ་སྒུག་ཡ། ད་འདི་འདྲ་བྱེད་རྒྱུ་རེད། ཊེག་ཊར་ལས་ཤ། ཡིན་ཟེར་ཕལ་ཆེར། དེ་རེད་ཤག་རེད་ཤག་བྷས། སླེབས་སོང་ཕའི་ནལ་ལི། དེ་ནང་ལ་ཡོད་རེད། ངའི་པཱ་ལགས་ཨ་མ་རོ། ཁྱོད་ཚོ་རེ་གི་ཀེམ་ར་བྱེད་ཀྱི་ང་ལ། ངས་ཀེམ་ར་བྱེད་ཀྱི་ལོ། ད་སླེབས་སོང་། འདི་བྷས་འདི་ལ་སླེབས། ད་སླེབས་སོང་། སླེབས་སོང་། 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 ཡང་ཡོད་རེད་བེག་པཱ་ལགས། ཨོ་ཨོ་བན་དར་གཞིས་ཆགས་བི་ཛ་རག་དོ་ནི་པཱ་ལགས། བན་དར་གཞིས་ཆགས་རེད། ཨོ་ཨོ། སླེབས་སོང་། སླེབས་སོང་། ད་སླེབས་སོང་། བེག་ད་ག་རང་རེད། འགྲོ་འགྲོ་འགྲོ། ཡང་མིན་འགྲོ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 ། འགྲོ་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 འགྲོ། དེ་ད་སླེབས་ད། ཨ་མ་པཱ་ལགས་སླེབས་ད། ཆུ་ཚོད་8པ་དང་ཆུ་ཚོད་8དང་ཕྱེད་ཀ་སླེབས་ད། सुबह 6 बजे नागपुर में। ཨ་ནི་ཁྱེའུ་ཆུང་ཟེར་ཁྱེའུ་ཆུང་། नमस्ते, नमस्ते, नमस्ते। ठीक है। हाँ, बढ़िया, बढ़िया। ना, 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 नहीं, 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 बूटा है। यहाँ से अभी दूर है। हाँ, अभी दूर है। हाँ, अभी 1 किलोमीटर जाना है। ये जा रहा है ना, ये जा रहा है, जा रहा है ये। ད་འདི་བྷ་སི་ལ་སླེབས། ད་གཙང་མ་མཐོང་གི་འདུག་ཨང་ཀི་དང་པོ་ད། ཨང་ཀི་དང་པོ། མ་ཅན་ཁ་ཙུ་བུ་ཏུ་ཡིན། ཙུ་བུ་ཏུ་ཡིན། ག་རེ། ཁ་མ་ཙུ་བུ་ཏུ་སེ། ཙུ་བུ་ཏུ་ཡིན། ཁ་མ་འདི་བེག་མ་ཅན་འདི་ཆེའུ་མི་འདུག་མ་ཅན་ཆེ་མ་ཏོ་ཡིན་ན་མ་ནི། ཨ་ལེ། ངའི་རོགས་པ་ཡིན་ཟེར། ངའི་རོགས་པ་ཕན་ཡག་པོ་ཐོགས་སོང་། ཨོ་ནི། ཀམ་པལ་ས་ས་ཀྱང་གཉིས་ཁྱེར་ལ་ཟེར་བ། མཉམ་པོ་གསུམ་ཁྱེར་ལ་ཟེར་བ། ཨ་མ་ན་ནི་གྲངས་གྲངས་ཀྱི་དརམ་ས་ལ་རོགས་ནམ་ཤི། ཨོ་རི་དམ་ཚིག་ཤོག་འདི་ནས་ལ་ཡི་རེད་ཟེར་བ། ཨ་ཡིན་ཟེར། འདི་སྐད་ལ་ཚ་རེད། གྲངས་མ་འདུག་ངའི་རོགས་པ་སྙིང་རྗེ་ལྟ་ཡོད་ན་ནམ་གྱི་འདུ་ཤེས་སྙིང་དང་བ་ཐུགས་རྗེ་ཆེ་ལགས། དངོས་གནས་འོ་ར་རོགས་པ་ལ་གནས་འདྲེར་ད། ང་ཚོ་འབྲེལ་བ་ཞུ་ཞུ་ཡོད་མ་རེད་དེ་ཡིན་ནའི་གོ་དུས་མིན་དུས་སྙིང་རྗེ་ཏག་ཏག་ཕན་ཐོགས་ངེས་ཡ། འདི་ལ་རོགས་པ་ལས་རོགས། མ་གཞི་ནས་སྤྱི་བཏང་ད་མི་ཚང་མ་གཅིག་ལ་གཅིག་ཡ་ད། ཁྱེད་རང་ནང་ལས་ཏེ། འདི་ཕྲུ་གུ་གཉིས་སྒུག་བསྡད་དེ་ཨ་མ་འདི། འདི། ཕ་གཉིས་བཞག་ནས་འགྲོ་ར་འདི། ཀེམ་གསུམ་པ་སླེབས་སོང་། ཀེམ་གསུམ་པ་སླེབས་ད། ད་གནམ་གཤིས་ཚ་པོ་འདུག་ཨ་མ། ཕ་གཉིས་སླེབས་ད་འདི། འདི་ངོ་ཤེས་སོང་། བུ་བུ་ངོ་ཤེས་ཏེ། བུ་བུ་ངོ་ཤེས་ཏེ། བུ་བུ་ང་དགའ་ཤེས་ཤེས། ཀྱེ་ཀྱེ་ཀྱེ་བུ་བུ་རེད། ཨོ་སྙིང་རྗེ། དགའ་ནི་སྙིང་རྗེ་ལ་སྙིང་རྗེ། ཨ་ཅེ་ངོ་ཤེས་ཀྱེ། འགྲོ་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 ད་ནང་ལ་འགྲོ། བུ་བུ་འགྲོ་འགྲོ་ད་ནང་ལ་འགྲོ་འགྲོ། འགྲོ་ཤོག་བུ་ཤོག་ཡ་ཡ་རོ། ད་དེ། ཡ་ད་དེ་ཨ་མ་པ་ལ་ལེ་ཟ་དེ། ཨ་ནི། ཨ་ནི་ད་ཙམ་རོ་བསམ་བློ་ག་འདྲ་བྱུང་བའི་ཨ་མ་སོ། དེ་བྱུང་ན། ཨ་ཡིན་ད་བརྙན་ཐུང་མུ་མཐུད་འདི་སོང་རོ། ཨ་ནི་ཨ་མ་ལགས་དེ་གར་ས་ཨ་མ་ལགས་གར་ས། སྤོན་ཊ་ལ་ཚོར་སྣང་ག་འདྲ་སྐྱེས་སོང་ཅིག་ག་ད། ཚང་མ་ཞུ་གི་འདི་གི་ཁ་ལ་ཉམས་མྱོང་དང་དེ་ཚོ་སང་ཉིན་ཡིན། ཨ་མ་ཉིན་དུ་ལྟད་མོ་བཟོས་ཡིན། ཨ་ནི་ཚང་མ་ལ། བརྙན་ཐུང་ད་ག་ཙམ་ཡིན། ཟེར་བ་དེ་སྙིང་ཐག་པ་ཐུགས་རྗེ་ཆེ། ཨ་ནི་བུ་ཡ་རབས་ལ་མུ་མཐུད་ནས་རྒྱབ་སྐྱོར་འདུག་གནང་རོགས་གྱིས། ཡ་ཡ་ཨ་ནི་ཚང་མ་ལ་ཚེ་རིང་བཱའི་བཱའི།